ཚོ་ཨོ་སི་ཀྲི་ཡ་གི་ས་གནས་ཊི་རོལ་ནས་བཀྲ་ཤིས་བདེ་ལེགས་མང་པོ་ཡོད། ནི་ད་རིང་ང་ལྷག་དཀར་གྱི་སྒོར་གཞས་ཐོག་ལ་ང་རང་གི་བསམ་ཚུལ་ཁྱུག་ཅིག་བཤད་འདོད་བྱུང་སོང་། ག་རེ་ཡིན་ཟེར་ན། ད་ངེད་ཀྱི་ཡུ་ཊུབ་ཀྱི་བི་ཌིའོ་གཅིག་གི་འོག་ལ་ཀོ་མེན་ཊི་གཅིག་ནང་ལ་ནི་ང་ལྷག་དཀར་སྒོར་གཞས་འདི་ཐོག་ལ་ཅིག་ལབ་རོགས་བྱེད་གསུང་གི་འདུག་འདི་ཡག་པོ་ཡོད་རེད་མ་རེད། ང་རང་གི་བསམ་ཚུལ་འདི་ལབ་རོགས་བྱེད་གསུང་གི་འདུག་ར། ནི་འདི་ང་གལ་ཆེན་པོ་མཐོང་སོང་། འདི་ང་ཚོའི་གི་ལྷག་དཀར་ལ་ནི་ཅིག་བོད་མི་ཁ་ཤས་ཀྱིས་ད་འདི་གི་དོན་དག་དངོས་གནས་འདི་ག་རེ་ཡིན་པ་ཧ་གོ་གི་ཡོད་མ་རེད་བསམ་གི་འདུག་ར། ད་འདི་བྱུང་ཡས་ཀྱི་དང་པོ་འདི་ད་ལྟ་བོད་ལ་བྱུང་འདུག་བ། ད་བོད་འདི་རྒྱ་གི་ས། ཨ་ནི་རྒྱ་མི་གིས་ཁོ་རང་ཚོའི་གི་རིག་གཞུང་འདི་ཚོ་དབང་ཡོད་ཀྱི་ཐོག་ནས་ང་ཚོ་ལ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་ཡོད་པ་འདྲ་བོ་དེ་འདྲས་བྱས། ཨ་ནི་ང་ཚོའི་གི་མི་རིགས་ལ་མཐོང་ཆུང་བཏང་ཡ། ང་ཚོའི་གི་དམིགས་བསལ་གྱི་ཆོས་ལ་མཐོང་ཆུང་བཏང་ཡ། ང་རང་ཚོའི་གི་ཆོས་པ་ཚོ་དམིགས་བསལ་གྱི་བཙོན་ཁང་ནང་བླུག་ཡ་འདྲ་བོ་བྱས། ད་ང་ཚོ་ཧ་གོ་ཡ་དེ་གལ་ཆེ་ཤོས་དེ་པཎ་ཆེན་རིན་པོ་ཆེ་རེད་བ། བོད་ལ་བཙོན་ཁང་ནང་བཏང་སོང་བ། ཨ་ནི་དེ་འདྲས་བྱས། དེ་ནས་རྒྱ་མི་གིས་ཁོ་རང་ཚོའི་གི་སྐད་ཡིག་དེ་ཚོ་ང་ཚོ་བོད་པའི་གི་སློབ་གྲྭ་དེ་ཚོ་ནང་ལ་ཡིན་གཅིག་མིན་གཅིག་བསླབ་དགོས་ཡ། ཡིན་གཅིག་མིན་གཅིག་སྐད་ཆ་བཤད་དགོས་ཡ་དང་། ད་དེ་འདྲས་མང་པོ་ཅིག་བྱུང་ནས་ཨ་ནི་ལྷག་དཀར་དེ་འགོ་ཚུགས་རེད། ད་དེ་དང་པོ་དེ་བོད་ཀྱི་ད་ས་བསྒྲགས་སྒང་ལ་ལབ་ཤི་འདུག་ཨ། ལམ་སྒང་ལ་སི་ཊི་རིཊ་པོ་རོ་ཊེ་སི་ཊི་ལབ་ནི་དེ་བྱུང་རྒྱུ་རེད་འདུག་ཨ། དེ་ནས་ག་ལེ་ག་ལེ་ང་ཚོ་བོད་ཀྱི་ཕྱི་ལ་ཁྱབ་ཡ་བྱས། ད་གཟའ་ལྷག་པ་རྟག་པ་རེ་བཞིན་ང་ཚོ་བོད་པ་ཡིན། བོད་སྐད་རྒྱག་གི་ཡིན། བོད་པའི་ཁ་ལག་ཟ་གི་ཡིན། གྲོགས་པོ་གྲོགས་མོ་བོད་པའི་གི་གྲོགས་པོ་གྲོགས་མོ་མཉམ་པོ་སྐད་ཆ་བཤད་དུས་བོད་སྐད་ནང་ལ་སྐད་ཆ་བཤད་ཀྱི་ཡིན། ཨ་ནི་ཡི་གེ་བྲིས་ཡ་ཡིན་ནའི་ཚང་མ་བོད་སྐད་ནང་བྲིས་ཀྱི་ཡིན་ལབ་ནས་ནི་ཤ་ཟ་གི་མེད། རེད་བ། ལྷག་དཀར་ལ་ཤ་ཟ་གི་མེད། ཨ་ནི་བོད་པའི་གི་ཁ་ལག་ཟ་གི་ཡིན་ལབ་ནི། ད་གང་བྱས་མ་བྱས་ང་རང་ཚོ་གི་རིག་གཞུང་འདི་ཉར་ཡ། ཨ་ནི་འདི་རྒྱུ་མཚན་འདི་ག་རེ་ཟེར་ན་ང་ཚོ་རྒྱ་དང་ཐ་དད་ཡིན། བོད་མི་རིགས་འདི་ལོགས་ཀ་རེད། རེད་བ། ཨ་ནི་ང་རང་ཚོ་བོད་འདི་རྒྱ་གིས་ཟ་བ་ཡིན་པ་ཡིན་ནའི་ང་རང་ཚོའི་གི་སོ་སོའི་གི་བོད་རང་དབང་རང་བཙན་ཡིན་པའི་གི་ཨ་ནི་དཔང་རྟགས་འདི་ང་རང་ཚོའི་གི་ལྷག་དཀར་བརྒྱུད་ནས་ནི་བསྟན་གྱི་ཡིན། ང་ཚོ་བོད་རང་དབང་རང་བཙན་འདི་མྱུར་དུ་ཐོབ་པ་ཤོག་ལབ་ནི་ད་གལ་ཆེ་ཤོས་འདི་འོ་འདི་རེད་ར། ཨ་ནི་ད་འདི་ཧ་གོ་ཡ་འདི་དཔེ་གལ་ཆེན་པོ་རེད། ད་དམིགས་བསལ་གྱི་གཞོན་སྐྱེས་ཚོ་ལྷག་དཀར་ལབ་ཡ་འདི་བྱུང་སྟངས་འདི་ད་ལྟ་བོད་རང་བཙན་རྒྱ་འོག་ལ་ཤོར་ནི། ཨ་ནི་དེ་ནས་བོད་ལ་བཞུགས་མཁན་གྱི་བོད་མི་སེམས་ཤུགས་ཆེན་པོ། བོད་ས་བདག་པོ་བརྒྱབ་ནས་བཞུགས་མཁན་བོད་མི་རྣམ་པ་གིས་འགོ་བཙུགས་རྒྱུ་རེད། ད་ང་ཚོ་རྒྱ་གར་ལ་ཁྱབ་བསྡད་ཡོད་རེད། ཨ་ནི་1980དེ་བ་ལ་ཨ་ནི་ཅིག་གྲྭ་པ་དང་ཨ་ནེ་ལགས་དེ་འདྲ་མང་པོ་ཅིག་གིས་སྐད་འབོད་ཤུགས་ཆེན་པོ་བརྒྱབ། ཨ་ནི་དེ་ནས་ག་ལེ་ག་ལེ་བྱས་ནས་ད་ལྷག་དཀར་ལབ་ཡ་དེ་དར་སོ་ཆེན་པོ་ཆགས་ཡ་དེ་རེད་འདུག་ཨ། ཨ་ནི་ང་ཚོའི་གི་དེང་སང་དུས་ཚོད་ལ་ད་བོད་མི་ཚོ་བོད་ཀྱི་ཕྱི་ལ་བྲོས་ནས་རྒྱ་གར་ལ་སླེབས་ཡོད་རེད། ཡིན་ནའི་རྒྱ་གར་ནས་ཕྱི་ལ་འགྲོ་ནས་ད་འཛམ་གླིང་ས་གནས་ག་བ་ག་སར་སླེབས་བསྡད་ཡོད་རེད་བ། ང་ཚོ་བོད་མི་ཚོ་ཁྱབ་བསྡད་ཡོད་པ་ཡིན་ན་ཡང་ང་རང་ཚོའི་གི་སེམས་ཀྱི་ན་ཚ་དེ་གཅིག་པ་ཡིན་རེད་བ། ང་རང་ཚོའི་གི་དམིགས་ཡུལ་དེ་གཅིག་པ་ཡིན། བོད་ལ་ལོག་འགྲོ་ཡ། བོད་རྒྱལ་ཁབ་རང་དབང་ཅན་གྱི་རྒྱལ་ཁབ་ཅིག་ལ་ལོག་འགྲོ་ཡ། རང་བཙན་ཅན་གྱི་རྒྱལ་ཁབ་ཅིག་ལ་ལོག་འགྲོ་ཡ། བོད་ལ་བཞུགས་མཁན་གྱི་བོད་མི་རྣམ་པ་དང་ང་ཚོ་བོད་ཀྱི་ཕྱི་ལ་བཞུགས་མཁན་གྱི་བོད་མི་རྣམ་པ་ང་རང་ཚོ་ཐུག་ནས་ཨ་ནི་བོད་རྒྱལ་ཁབ་དེ་མཉམ་དུ་སྲུང་སྐྱོབ་བྱེད་ཡ། ད་དེའི་གི་ཆེད་དུ་རེད་བ་ལྷག་དཀར་ལབ་ཡ་དེ། ཨ་ནི་གོང་ས་མཆོག་གི་སྐུ་ཚེ་ད་ཡུན་རིང་བརྟན་པ་ཤོག་ལབ་ནས་ད་དེའི་གི་སྨོན་ལམ་ཡང་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ལྷག་དཀར་ལབ་ཡ་དེ་མདོར་བསྡུས་ན་ད་ང་རང་གི་ཧ་གོ་ཡ་དེ་དེ་འདྲ་འདྲ་བོ་ཅིག་ཡིན་རེད་བ། ད་དེ་ནས་ལྷག་དཀར་སྲུང་བརྩི་བྱེད་ཡ་ལ་སོ་སོའི་གི་ཁལ་ཅར་ཐོག་ནས་བྱེད་པ་ཡིན་ན་ཨ་ནི་ཕྱུ་པ་གྱོན་ཡ་ལ་སོགས་པ། ཨ་ནི་བོད་གཞས་བཏང་ཡ་ལ་སོགས་པ། ཨ་ནི་བོད་གཞས་འཁྲབ་ཡ་ལ་སོགས་པ། ཞབས་བྲོ་འཁྲབ་ཡ་ལ་སོགས་པ། ད་དེ་ཚོ་ཚང་མ་ལོ་ང་རང་ཚོ་སོ་སོའི་རང་གི་རིག་གཞུང་ཡིན་ལབ་ན་ནི་ཉིན་མོ་དེ་ལ་དམིགས་བསལ་གྱི་འཛོམས་ནས་ད་འཛམ་གླིང་རྒྱལ་ཡོངས་ལ་སྲུང་བརྩི་བྱེད་དགོས་ཡ་ཅིག་ར། འོ་འདི་རེད་ཞུ་ཡ་ཡིན་ར། ད་ལྷག་དཀར་གྱི་སྒོར་གཞས་ལབ་ཡ་དེ་ད་ལྟ་ཧོན་ཐོ་རེ་གི་གྲགས་རྒྱུ་ཆགས་བསྡད་རེད། ད་ངེད་ཀྱི་བསམ་ཚུལ་ག་རེ་བསམ་གྱི་ཡོད་རེད། ད་ལྟ་ང་རང་ཚོ་སྦྱོང་བརྡར་བྱེད་དགོས་རེད། མི་མང་པོ་འཛོམས་ནས་ཨ་ནི་ཚང་མ་ལོ་གཅིག་པ་གཅིག་རྐྱང་འཁྲབ་ཡ། ད་ལྷག་དཀར་གྱི་སྒོར་གཞས་ཁ་ཤས་དེ་བོད་ནང་ལ་བཞུགས་མཁན་གྱི་བོད་མི་རྣམ་པ་གིས་གཞས་དེ་ཚོ་བཏང་ནས་འཁྲབ་ཀྱི་འདུག་བ། ད་ང་ཚོ་བོད་ནང་ལ་བཞུགས་མཁན་གྱི་བོད་མི་རྣམ་པ་དང་བོད་ཀྱི་ཕྱི་ལ་བཞུགས་མཁན་གྱི་བོད་མི་རྣམ་པ་གི་དམིགས་ཡུལ་གཅིག་པ་ཡིན་པའི་གི་དཔང་རྟགས་འདྲ་བོ་ཅིག་རེད། ང་ཚོ་ཚང་མ་ལ་གོམ་པ་མཉམ་དུ་རྒྱག་རྒྱུ་གི་དཔང་རྟགས་འདྲ་བོ་བྱས་ནས་གཞས་དེ་ཚོ་ཧ་ལས་ཀྱི་ཡག་པོ་འདུག་ཨ། འོ་འདི་བྱས་རེད་བ། ད་ད་ལྟ་སྒོར་གཞས་འདི་གལ་ཆེ་ལོས་རེད་ལབ་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད། སྒོར་གཞས་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོ་བོད་མི་ཚང་མ་འཛོམས་ས། བོད་མི་ཚང་མ་མཉམ་རུབ་ཡོད་རྒྱུ། མཐུན་སྒྲིལ་ཡོད་རྒྱུ་གི་བསྟན་ས་གི་ཨ་ནི་ཡི་དུས་ཅིག་ཆགས་བསྡད་ཡོད་རེད་ར། སྒོར་གཞས་འཁྲབ་ས་དེ། དེའི་ནང་ལོགས་ལ་ང་རང་ཚོའི་གི་གྱོན་ཆས་དེ་སྲུང་སྐྱོབ་བྱེད་ཡ། ང་རང་ཚོའི་གི་སྐད་ཡིག་དེ་སྲུང་སྐྱོབ་བྱེད་ཡ། ང་ཚོའི་གི་གཞས་དང་ཞབས་བྲོ་དེ་ཚོ་སྲུང་སྐྱོབ་བྱེད་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་ར། དམིགས་བསལ་གྱི་བོད་མི་ཚང་མ་ལོ་མཉམ་དུ་འཛོམས་ནས་སོ་སོའི་གི་ནམ་རྒྱུན་ལ་ཅིག་ཕར་ཚུར་ཅིག་རྙོག་དྲ་འདྲ་བོ་ཡོད་པ་ཡིན་ནའི་ཉི་མ་དེ་ལ་ང་ཚོ་སོ་སོའི་གི་ངོ་རེ་ངོ་རེ་གི་རྙོག་དྲ་དེ་ཡ་མ་བྱས་ནས་ང་ཚོ་བོད་མི་གཅིག་པ་ཡིན་ལབ་ནས་ཨ་ནི་བསྟན་དགོས་ས་གི་ཅིག་ག་ལབ་དགོས་རེད། འཚོ་བ་གི་བསྟན་དགོས་ས་ཅིག་ས་ཆ་ཆགས་བསྡད་ཡོད་རེད་ར། དུས་ཚོད་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སྒོར་གཞས་ལབ་ཡ་དེ་ཡུ་ནི་ཕོར་མི་ཊི་ལབ་ཡ་ཅིག་ད་ངེད་ཀྱི་དབྱིན་ཇིའི་གི་ཚིག་ཐོག་ལ་ཚིག་ལ་ཞུས་པ་ཡིན་ན། ཚང་མས་ཀྱི་ཆ་ཁྱབ་ཀྱང་མཉམ་དུ་འཁྲབ་རེད་བ། ཨ་ནི་འཚོ་བ་གི་ངོས་ནས་འཁྲབ་ཡ། བོད་གཞས་ལ་ནི་འཚོ་བ་གི་ངོས་ནས་འཁྲབ་ཡ་བྱས་བྱས་ར། ཨ་ནི་དེ་ནས་ཚང་མས་ཀྱི་གཞས་ཞབས་བྲོ་དེ་ཚོ་དམིགས་བསལ་གྱི་སྦྱངས་ནས་ཚང་མ་མཉམ་དུ་འཁྲབ་ཐུབ་ཡས་ཀྱི་འབད་བརྩོན་བྱེད་རྒྱུ་དེ་ཚོ་ཐོག་ནས་ཧ་ལས་པའི་གི་གལ་ཆེན་པོ་རེད་ཞུ་ཡ་ཡིན་པ། ང་རང་བསམ་ཚུལ་ལ། ད་དེ་ནས་གཞས་ལབ་ཡ་དེ་འཁྲབ་པ་ལ་འཁྲབ་སྟངས་མང་པོ་ཡོད། ཁ་སང་གི་དྲ་ཁམས་གཅིག་ནང་ལ་ངེད་ཀྱིས་ཞུས་ཡིན་ར། ཨ་ནི་བོད་ནང་ལོགས་ལ་ས་གནས་མ་འདྲ་མ་འདྲ་ལ་ཨ་ནི་འཁྲབ་སྟངས་མ་འདྲ་མ་འདྲ་ཡོད་རེད། གཞས་བཏང་སྟངས་མ་འདྲ་མ་འདྲ་ཡོད་རེད། སྤྱིར་བཏང་ནས་བོད་གཞས་ཡིན་པ་ཅིག་ག་ལ། བོད་པའི་གི་ཞབས་བྲོ་ཅིག་ཡིན་པ་ག་ལ་དེ། བྱེད་སྟངས་མ་ག་ལབ་འཁྲབ་སྟངས་དང་གཞས་བཏང་སྟངས་མ་འདྲ་མ་འདྲ་འདྲ་བོ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་རྒྱ་གར་འདྲ་བོ་ཅིག་ཡིན་པ་ན། རྒྱ་གར་ནང་ལོགས་ལ་ཧི་མ་ཅལ་པྲ་དེཤ་གི་ཞབས་བྲོ་འཁྲབ་སྟངས་དང་ཨ་ནི་མེ་གེ་ཏ་མིལ་ནཱ་ཌུ་གི་ཞབས་བྲོ་འཁྲབ་སྟངས་དེ་ལོགས་ཀ་རེད་འདུག་ཡིན་ནའི་ཡིན་ཡང་རྒྱ་གར་གྱི་ཞབས་བྲོ་རེད་བ། འོ་ད་ག་ནང་བཞིན་ང་ཚོ་བོད་པའི་གི་ད་ང་ཚོ་ཆོལ་ཁ་གསུམ་ནང་ལོགས་ལ་སོ་སོ་སོའི་གི་འཁྲབ་སྟངས་ལོགས་ཀ་ཡོད་རེད་བ། ཨ་ནི་ཡིན། གཞས་བཏང་སྟངས་ཡང་ལོགས་ཀ་ཡོད་སྲིད་པ་ཅིག་རེད། ཡིན་ན་ཡང་བོད་གཞས་རེད་ལབ་ཡ་ཅིག་ཡོད་ར། བོད་པའི་གི་འཁྲབ་གཞས་རེད་ལབ་ཡ་དེ་ཡིན་དུས་ཨ་ནི་ག་རེ་འཁྲབ་པ་ཡིན་ནའི་དེ་ཚོ་ཚང་མ་ལ་སོ་སོའི་གི་སྤོབས་པ་ངོས་ནས་འཁྲབ་དགོས་ཡ་ཅིག་ར། ཕར་ཚུར་རྒྱབ་སྐྱོར་བྱེད་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན་པ། ད་ངེད་ཀྱི་སེམས་ཁམས་ཐོག་ནས་ཁ་སང་ཐེངས་མ་གཅིག་ཞུས་ཡིན། སེམས་ཁམས་ཐོག་ནས་སོ་སོའི་གི་སེམས་ལ་ངར་ཆེ་སྤོབས་པ་ཅིག་ཡོད་པ་ཡིན་ན། དོན་དུས་ཙམ་པ་ལ་སོ་སོའི་གི་གདོང་པ་གི་རྣམ་པ་བསྟན་སྟངས་ཁོ་རང་ནས་རང་བཞིན་གྱི་དོན་འགྲོ། ད་ངེད་ཀྱི་རྣམ་པ་ལབ་དུས་ཕྱི་གི་རྣམ་པ་དེ་རྩ་བ་ཉིད་ནས་ཞུ་གི་མེད། How you present yourself. ཕྱི་ལ་རྣམ་པ་སྟོན་སྟངས་ཅིག་ཡོད་ར། ཞབས་བྲོ་འཁྲབ་དུས་ཙམ་པ་ལ་དགའ་བ་ཅིག་སྟོན་ཡ་ཅིག་འདུག་ཨ། སེམས་ལ་བདེ་སྐྱིད་ཡོད་རྒྱུ་ཅིག་སྟོན་གྱི་འདུག་ཨ། དེ་ཚོ་ཚང་མ་ལོས་ངེད་ཀྱིས་ག་རེ་ལབ་རྒྱུ་ཟེར་ན། བོད་རང་དབང་ཅན་གྱི་རྒྱལ་ཁབ་ཅིག་ནང་ལ་རྩེ་པོ་ཏ་ལ་གི་མདུན་ལ་འཁྲབ་པའི་གི་སྒོར་གཞས་དེར་གྲ་སྒྲིག་བྱེད་དགོས་རེད་ལབ་ཡིན་པ། པོ་ཏ་ལ་གི་མདུན་ལ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་མཉམ་དུ་བསྡོམས་ནས་ད་ལྟ་ནས་ཞབས་བྲོ་གཅིག་སྦྱངས་ནས་རྗེས་མ་པོ་ཏ་ལ་གི་མདུན་ལ་འཁྲབ་དུས་ཙམ་པ་ལ་འཛམ་བུ་གླིང་གི་Guinness Book of Records ནང་ལ་སླེབས་ཀྱི་རེད། མི་དེ་འདྲའི་མང་པོའི་གི་གཞས་གཅིག་ལ་ཞབས་བྲོ་མཉམ་དུ་འཁྲབ་ཡས་ལ་ནི་འཛམ་གླིང་གི་དེབ་ནང་ལོགས་ལ་ཚུད་ཡས་ཀྱི་ད་ལྟ་ནས་གྲ་སྒྲིག་བྱེད་དགོས་རེད་ལབ། བྱས་ཙང་ལྷག་དཀར་སྒོར་གཞས་ལབ་ཡས་དེ་ལ་ཡོང་ཡས་ལ་བོད་མི་ཡིན་བསམ་ནས་སོ་སོའི་གི་སྤོབས་པ་ངོས་ནས་ཡོང་དགོས་ཀྱི་རེད་ཞུ་ཡས་ཡིན་ར། ད་གཞས་ལ་གཞས་འཁྲབ་སྟངས་མང་པོ་ཡོད་རེད་ལབ་ཡས་ཅིག་ཡོད་ར། ད་རྐང་པ་ལ་དོ་སྣང་མང་ང་སྤྲད་ནས་འཁྲབ་ཡས་ལབ་ཡས་དེ་step dance ལབ་ན་འགྲིག་གི་རེད། དབྱིན་ཇིའི་ནང་ལ་ར། རྐང་པ་ཏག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 ་ཡིན་ནའི་རྐང་པ་ཏག་ཏག་བྱེད་དུས་ལག་པ་ཡང་གཡུག་འགྲོ་གི་རེད། ད་ཡག་པོ་གཡུག་པ་ལ་གཡུག་སྟངས་འདྲ་བོ་ཅིག་ཡོད་ར། ད་དེང་སང་གི་གཞས་མང་པོ་ཅིག་ལ་ལག་པ་གནམ་ལ་ཏོག་ཙམ་གཡུག་ཡ་དེ་འདྲ་འདུག་བ། ད་དེ་ཚོ་ག་རེ་རེད། འཕྲོད་བསྟེན་ཐོག་ནས་ཧ་ལས་པའི་གི་ཡག་པོ་ཡོད་སྐྱོ་ར། གཟུགས་པོ་ཐང་པོ་ཡོད་པ་བསྟན་གྱི་ཡོད་རེད། ད་དེ་གི་བོད་པ་མི་རིགས་དེ་ང་ཚོ་ གཟུགས་པོ་ག་འདྲས་གཡུག་ནས་གཡུག་ཤེས་ཀྱི་ཡོད་རེད་བ། གཞས་ག་འདྲས་ཅིག་བཏང་པ་ཡིན་ནའི་ང་ཚོའི་གི་གཟུགས་པོ་གཡུག་སྟངས་འདྲ་མ་འདྲ་ཡོད་ལ་ནི་ཅིག་སྤོབས་པ་བྱས་ནས་གཡུག་དགོས་ཡ་ཅིག་རེད་ར། ཆོས་ཕྱོགས་ཐོག་ནས་ངེད་ཀྱིས་འདུག་ཅིག་བསམ་བློ་བཏང་ཡིན་ར། ད་རེས་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་ང་ཚོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ལབ་དགོས་ར། ཚང་མ་ལག་པ་མགོ་ནས་བྱས་ནས་སྙིང་བར་དུ་སླེབས་ཀྱི་འདུག་ཨ་ཡ། རྐང་པ་དེ་བ་ལ་སྐྱབས་སུ་མཆིའོ་ལབ་བྱེད་ཀྱི་མི་འདུག་ཨ། ད་འདི་གམ་གྱི་རྩ་ཆེན་པོ་རེད་བ། ད་འདི་ལབ་དུས་བླ་མ་ལ་སྐྱབས་སུ་མཆིའོ་ལབ་དུས་ཙམ་པ་ལ་ངེད་ཀྱི་བོད་རྒྱལ་ཁབ་རང་དབང་རང་བཙན་མྱུར་དུ་ཐོབ་པ་ཤོག་ལབ་ཡ་གི་སྨོན་ལམ་འདི་ངས་གཅིག་པ་བརྩི་གི་ཡོད་རེད་བ། གོང་ས་མཆོག་བོད་ལ་ཐེབས་ཡས་ཀྱི་གོ་སྐབས་དངོས་གནས་འདི་དགོས་ཡོད་ན། བོད་རང་དབང་རང་བཙན་ཅན་གྱི་རྒྱལ་ཁབ་ཅིག་དགོས་ཀྱི་ཡོད་རེད། ཡུལ་སྐོར་སྤྲོ་འཆམ་དང་གཅིག་ཁྱུག་ཅིག་གཅིག་པོ་ཐལ་ཡིན་ན་འདི་ཉེན་ཁ་ཆེ་དྲགས་རེད། ཉེན་ཁ་ཧ་ལས་པའི་ཆེན་པོ་རེད། ད་ལྟ་རྒྱ་མི་གཞུང་ལ་ཡིད་ཆེས་བྱེད་ཡས་ཀྱི་རྒྱ་མི་གཞུང་གིས་ད་ལྟ་བར་དུ་ཅིག་ལས་ཀ་གང་བྱེད་མྱོང་ཡོད་མ་རེད། ང་རང་ཚོའི་གི་མི་མང་པོ་ཅིག་བསད་གཏུབ་རེད་བ། ང་ཚོའི་གི་བོད་པའི་གི་རིག་གཞུང་འདི་འཕྲོ་བརླག་བཏང་ཡས་ཀྱི་ཐབས་ཤེས་དང་དམིགས་བསལ་གྱི་འཛམ་གླིང་ལ་སྐད་གྲགས་ཡོད་ཡས་ཀྱི་བོད་པའི་གི་གོམས་གཤིས་དང་རིག་གཞུང་རྩ་ཆེ་ཤོས་འདི་འཕྲོ་བརླག་བཏང་ཡ། ཆོས་ལབ་ཡ་དེ་རེད། རི་ལི་ཇན། ནང་པའི་ཆོས་ལབ་ཡ་དེ་འཕྲོ་བརླག་བཏང་དགོས་རེད་བ། རྒྱ་མི་གཞུང་གིས། ད་དེ་འདྲའི་གི་གཞུང་གཅིག་ལ་ང་ཚོའི་གི་གོང་ས་མཆོག་ནང་ལོགས་ལ་འགྲོ་ཡ་གི་ང་ཚོའི་གི་ཡིད་ཆེས་དེ་བྱེད་ཐུབ་ས་རེད་པས་ལབ་ཡིན་པ། རྒྱ་མི་གཞུང་རྒྱ་ནག་ནང་ལོགས་བོད་རྒྱ་ནག་གི་བརྒྱུད་ནས་ཐེབས་པ་ཡིན་ནའི་རེད། བོད་ལྷ་ས་ལ་ཤར་རྒྱག་ནེ་པཱལ་ནས་ཕེབས་པ་ཡིན་ནའི་རེད། རྒྱ་མི་གི་བཙན་དབང་འོག་ལ་ཡོད་དུས་ཙམ་པ་ལ། ཨ་ནི། གོང་ས་མཆོག་གི་སྐུ་སྲུང་སྐྱོབ་བྱེད་མཁན་ཡིན་ལབ་ནས་མིང་འདི་སྤྲད་ནས། ལས་ཀ་བྱེད་མཁན་ཚང་མ་ལོ། རྒྱ་མི་ཆགས་དགོས། རྒྱ་མི་དམག་མི་ཆགས་དགོས། རྒྱ་མི་དམག་མི་ལ་ཡིད་ཆེས་ཡོད་རེད་པས་ལབ་བྱེད་ར། པཎ་ཆེན་བླ་མ་ག་འདྲས་བརླགས། བརླགས་ནས་མཐོང་ཡ་མེད་རྒྱུ་བཟོས་སོང་། ང་ཚོའི་གོང་ས་མཆོག་ད་ལྟ་བོད་རང་དབང་རང་བཙན་སོ་སོའི་ལག་པ་ལ་མ་རག་གོང་ནས་ཨ་ནི་ཕ་གི་ལ་ཐེབས་ཡ་གི་དེ་འདྲའི་གོ་སྐབས་འདྲ་བོ་བྱུང་ནས་ཐེབས་པ་ཡིན་ན། ཧ་ལས་པའི་གི་ཉེན་ཁ་གཅིག་པུ་གི་སྐད་ཆ་རེད། ང་ཚོའི་གི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཉེན་ཁ་ཆེ་ཤོས་ཀྱི་སྐད་ཆ་རེད་བསམ་གྱི་འདུག་ངེད་ཀྱི་རེད་བ། ང་ཚོ་བྱས་ཙང་གོང་ས་མཆོག་བོད་ལ་ཆིབས་བསྒྱུར་གནང་དགོས་ཡོད་པ་ཡིན་ན། དངངས་སྐྲག་མེད་པ་ཐོག་ནས་ང་ཚོ་བོད་རང་དབང་རང་བཙན་རྩོད་ལེན་བྱས་ཏེ་དཔེ་གལ་ཆེན་པོ་རེད། གོང་ས་མཆོག་ད་ལྟ་བོད་ལ་ཆིབས་བསྒྱུར་གནང་། ཨ་ནི་ཕ་ནས་ཕར་ཅིག་ཀིཌ་ནེབ་བྱས་པ་ཡིན་ན། ཨ་ནི་བཀྲོངས་པ་ཡིན་ན། ག་རེ་བྱེད་ཀྱི་ལབ་རེད་བ། ཨ་ནི་བཀྲོངས། ཨ་ནི་དེ་ནས་སྐུའི་གི་ཡང་སྲིད་ཕེབས་རྒྱུ་དེ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཡིན་པ་ནང་བཞིན་བྱས་ནས་བརླག་བཏང་བཞག་ན་ག་རེ་བྱེད་ཀྱི། ཧོན་ཏོ་རེ་གི་ཉེན་ཁ་གཅིག་པུ་རེད་ད། ད་ལྟ་ང་ལྷག་དཀར་གྱི་སྒོར་གཞས་ལབ་ཡ་དེ་ངེད་ཀྱི་བོད་རང་བཙན་ལབ་ཡ་དེ་བརྩི་གི་ཡོད་རེད་བ། ལྷག་དཀར་སྒོར་གཞས་དེ་ཧོན་ཏོ་རེ་གལ་ཆེན་པོ་རེད། ལག་པ་གནམ་ལ་བཀྱག་ཡ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་ནས་ངས་ད་ག་རང་བརྩི་གི་ཡོད་ད། སྒོར་གཞས་དེ། བྱས་ཙང་ད་ལྟ་དྲི་བ་བསྐྱོན་མཁན་ལ་ད་ང་རང་གི་བསམ་ཚུལ་ད་ག་རང་ཡིན་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་བོད་པ་འཛམ་གླིང་ས་གནས་ག་བ་ལ་བཞུགས་ཀྱི་ཡོད་ནའི་ལྷག་དཀར་གྱི་སྒོར་གཞས་དང་ལྷག་དཀར་སྲུང་བརྩི་བྱེད་ཀྱི་གོ་སྐབས་དེ་འདྲ་རག་གི་འདུག་ན་ངེས་པར་དུ་ཕེབས་རོགས་གནང་རེད་བ། འདི་བོད་པ་འཛོམས་ས་རེད། འདི་བོད་པ་འཛོམས་ས་རེད། བསམ་བློ་ཡག་པོ་བཏང་པ་ཡིན་ན་ལྷག་དཀར་ཞབས་བྲོ་སྒོར་གཞས་འཁྲབ་ས་ལ་ཕྱི་རྒྱལ་མི་མང་པོ་ཡོང་གི་འདུག་ཨ། དཔེར་ན་ཆ་བཞག་ན་ལྡི་ལི་འདྲ་བོ་ཅིག་ཡིན་པ་ཡིན་ན། ལྡི་ལི་གི་མ་ཆུ་ནི་ཀ་ཊི་ལ་གི་ད་ལྟ་དགོན་པ་འཁྲིས་ལ་ལྷག་དཀར་སྲུང་བརྩི་བྱེད་དུས་རྒྱ་གར་མི་མང་པོ་ཡོང་གི་འདུག་ཨ། ཀོ་ལེཇ་བུ་མོ་དེ་འདྲའི་མང་པོ་ཡོང་གི་འདུག་ཀོ་ལེཇ་བུ་དེ་འདྲའི་མང་པོ་ཡོང་གི་འདུག་མཉམ་དུ་ཞབས་བྲོ་འཁྲབ་གི་འདུག་ཧོན་ཐོ་རེ་ཡག་པོ་ར། ད་ངེད་ཀྱི་དེ་དོན་དག་དེ་ག་རེ་གླེང་དགོས་རེད། ཁོང་ཚོ་ཞབས་བྲོ་གཅིག་པོ་འཁྲབ་དགོས་རེད་ལབ་དགོས་མ་རེད་ད། ཁོང་ཚོས་ཀྱི་བོད་རྒྱལ་ཁབ་ལ་ངོས་འཛིན་བྱེད་ཀྱི་ཡོད། བོད་པའི་རིག་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད། བོད་རང་དབང་རང་བཙན་མྱུར་དུ་ཐོབ་ཡ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ནི་བོད་པ་མིན་པ་ཡིན་ནའི་ལྷག་དཀར་སྒོར་གཞས་འཁྲབ་པ་ཡོང་གི་རེད། ང་ཚོ་ད་བོད་པ་ད་སྒོར་གཞས་འཁྲབ་པའི་གི་གོ་སྐབས་དེ་འདྲ་ཡོད་པ་ཡིན་ན་ད་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད། གཞན་པ་དེ་བོད་པ་མིན་པ་དེ་ཚོ་གི་ལག་པ་གནམ་ལ་གཡུག་ནས་ཨ་ནི་བོད་པའི་གི་བུད་མེད་རྣམ་པ་གི་འཁྲབ་སྟངས་དེ་ཚོ་སྦྱང་ཡས་ཀྱི་ཐབས་ཤེས་བཏང་གི་འདུག་ཨ། ངེད་ཀྱིས་ད་ལྟ་ཞུ་ཡས་དེ་ དཔང་རྟགས་དགོས་ཡོད་ན་ད་ལྟ་ལྡི་ལི་ལ་ག་དུས་ཐེབས་པ་ཡིན་ནའི་གཟའ་ལྷག་པ་ལྷག་དཀར་སྲུང་བརྩི་བྱེད་དགོས་རེད། དགོན་པ་འཁྲིས་ལ་གཞོན་ནུ་ལྷན་ཚོགས་ཀྱིས་ཨོར་ག་ནའིཛ་བྱེད་ཀྱི་འདུག་ཨ་ནི་དེ་ནི་བུད་མེད་ལྷན་ཚོགས་ཀྱིས་ཨོར་ག་ནའིཛ་བྱེད་ཀྱི་འདུག་ར། ང་རང་གི་ཧ་གོ་ས་ལ། འོ་དེ་ལ་ཕ་གིར་ཅིག་ཕེབས་ནས་འདུག་བཞུགས་ནས་ལྟད་མོ་ལྟ་ལྟ་ར། བོད་པ་ཙམ་མ་རེད། རྒྱ་གར་མང་པོ་ཞིག་ཡོང་གི་རེད། དབྱིན་ཇི་དེ་ཚོ་ཡང་མཚམས་མཚམས་ཡོང་གི་རེད། ད་དབྱིན་ཇིའི་ལྷག་དཀར་སྒོར་གཞས་འཁྲབ་སྐྱོ་དེ་ཚོ་ངེད་ཀྱིས་ཡང་ཕྱི་རྒྱལ་ས་གནས་ཁ་ཤས་ཅིག་གི་དྲ་སྒམ་དེ་འདྲའི་ནང་ལ་ངས་མཐོང་སོང་། ལྷག་དཀར་ལབ་ཡ་དེ་དངོས་གནས་ཀྱི་ཉི་མ་རྩ་ཆེན་པོ། ལོ་གཅིག་ལ་ཐེངས་མ་གཅིག་གིས་གཅིག་མིན་པ་བདུན་ཕྲག་རེ་ལ་ཐེངས་མ་རེ་རེ་ལབ་དུས་བདུན་ཕྲག་རྟག་པ་རེ་བཞིན་ང་རང་ཚོ་བོད་ལ་ལོག་ཡ་ཉེ་རུ་འགྲོ་གི་ཡོད། བོད་རྒྱལ་ཁབ་ཆེན་པོ་གི་རྩེ་པོ་ཏཱ་ལ་གི་མདུན་ལ་ང་རང་ཚོ་བོད་མི་ཚང་མ་བོད་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་རིགས་འཛམ་བུ་གླིང་གི་མི་སེར་ཚང་མ་ལོ་མཉམ་དུ་འཛོམས་ནས་སྒོར་གཞས་འཁྲབ་པའི་གི་གྲ་སྒྲིག་བྱེད་ཀྱི་ཡོད་བསམ་དགོས་སྐོར། དེ་འདྲའི་མང་པོ་མི་འཛོམས་ཐུབ་མ་རེད། འཛམ་གླིང་ནང་ད་ལྟ་སྒོར་གཞས་ང་ཚོའི་གི་འཁྲབ་པ་ནང་བཞིན་དེ་འདྲའི་མང་པོ་འཁྲབ་མཁན་ཡོད་མ་རེད། ད་བོད་རང་བཙན་ཅན་གྱི་རྒྱལ་ཁབ་ལ་རྩེ་པོ་ཏཱ་ལ་མདུན་ལ་ང་ཚོ་བོད་མི་ཚང་མ་ལོ་གཞས་གཅིག་ལ་ཞབས་བྲོ་འཁྲབ་སྟངས་གཅིག་བྱས་ནས་འཁྲབ་ན་ག་འདྲའི་ཡིན་ད་ཁོ་ཡར་སྤོབས་པ་བྱེད་ཡ་ར། འོ་འདི་བསམ་བློ་མྱུར་དུ་བཏང་རོགས་གནང་ཞུ་ཡིན་ར། ཨ་ནི་འདི་དང་ཆབས་ཅིག་ང་ཚོ་ད་ལྟ་སྤྱི་ཟླ་8པའི་ནང་ལ་རྡ་རམ་ས་ལ་ལ་རང་བཙན་ཚོགས་ཆེན་ཚུགས་ཡ་རེད་ཤག་ཨ་ནི་འདིའི་གི་ཐོག་ལ་ཅིག་གཟིགས་རོགས་གནང་ཞུ་ཡིན། དྲ་རྒྱ་ནང་ལ་ར་ཕེབས་ཐུབ་མེད་ན་རྒྱབ་སྐྱོར་གནང་རོགས་གནང་། བོད་རང་དབང་རང་བཙན་རག་དུས་ཙམ་པ་ལ་ང་ཚོ་བོད་རང་བཙན་རྩོད་ལེན་བྱེད་ཀྱི་ཡིན་ལབ་ནས་ངར་ཡོད་མཁན་གཅིག་པོ་བོད་ལ་ལོག་འགྲོ་ཡ་མ་རེད་ར། རྒྱ་འོག་ལ་བསྡད་ཀྱི་ཡིན་ལབ་མཁན་ཡིན་པ་ཡིན་ནའི་རེད། རྒྱ་མི་ལ་ངོས་འཛིན་ཡོད་ལབ་མཁན་དེ་ཚོས་བོད་རང་དབང་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ནང་ལ་ཕེབས་དང་ཕེབས་བོད་མི་གཅིག་པ་རེད་ལབ་ནས་དེ་འདྲ་ཞུ་གི་རེད། མ་གཞི་ཁྱེད་རང་ཚོ་ལོགས་ཀ་བཞག་མ་རེད། བྱས་ཙང་ད་ལྟ་རྩ་དོན་ལ་རྒྱབ་སྐྱོར་གནང་རོགས་གནང་། རྩ་དོན་དངོས་གནས་དེ་ག་རེ་འདུག་དེ་ལ་རྒྱབ་སྐྱོར་གནང་རོགས་གནང་རོགས། འོ་འདི་གཅིག་ཞུ་ཡ་ཡིན་རོགས། དེ་ནས་གཉིས་པ་དེ་ལ། ད་སྤྱི་འཐུས་གྲོས་ཚོགས་དེ་འགོ་ཚུགས་རོགས་འདུག་ཨ་ནི་དེ་ཡག་པོ་བྱས་ནས་གཟིགས་རོགས་གནང་། སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་ག་རེ་ག་རེ་གནང་གི་འདུག་ང་རང་ཚོའི་གི་བོད་རྒྱལ་ཁབ་ལ་དངོས་གནས་ཀྱི་ཤ་ཞེན་ཡོད་རྒྱུ་སྤྱི་འཐུས་ད་ཧ་མང་པོ་ཅིག་གིས་ཧ་གོ་ས་ལ། ཨ་ནི་དེ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་བྱས། དེ་ནས་རྗེ་བཙུན་དཀོན་མཆོག་ཆོས་སྒྲོན་ལགས་བྱས་རོགས། དེ་ནས་རྡོ་རྗེ་ཚེ་བརྟན་ལགས་བྱས་རོགས། དེ་ནས་ད་ལྟ་མི་སྐྱ་ད་ལྟ་གཞན་པ་ཁ་ཤས་ཅིག་ཡོད་རེད། སྤུས་དག་དེ་འདྲའི་རོགས། བོད་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ལ་དཀའ་ལས་རྒྱབ་ཀྱི་ཡིན་ལབ་མཁན། བོད་མི་ས་ཡ་6ལ་དཀའ་ལས་རྒྱབ་ཀྱི་ཡིན་ལབ་མཁན། འོ་འདི་གཅིག་ཡོད་རེད་རོགས། ཨ་ནི་དེ་ནས་ཆེད་ལས་སྤྱི་འཐུས་རྣམ་པ་དེ་ཚོ་ལ་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་ཁོ་རང་ཚོ་མེད་ན་མེད་ཐབས་རེད་ཞུ་ཡ་ཡིན་པ། ཆེད་ལས་སྤྱི་འཐུས་རྣམ་པ་མེད་ན་མེད་ཐབས་རེད་ཞུ་ཡ་ཡིན་རོགས། ད་ངེད་ཀྱི་དྲ་སྒམ་གཅིག་ནང་ལོགས་ལ་ངེད་ཀྱིས་འདི་ཞུས་ཡོད། ཁ་སང་ཁེ་ཉིན་གྱི་དྲ་སྒམ་གཅིག་ནང་ལ་ངས་འདི་ཞུས་ཡོད། ངེད་ཀྱི་མི་ཚེ་ནང་ལ་ཨ་ནི་ད་ལྟ་མི་དེ་འདྲས་ཡོང་འདོད་ཡོད་མཁན་དེ་འདྲས་ཡོད་པ་ཡིན་ན། ངེད་ཀྱིས་ད་སྔོན་མ་ཉམས་མྱོང་ཐོག་ནས་བཤད་དགོས་རེད་ར། ཡང་སྐད་ཆ་བཤད་ཡ་ཡིན་རྒྱུ་དང་དེ་འདྲས་ད་བོད་ཀྱི་རྩ་དོན་དང་ཆོས་ལ་འབྲེལ་བ་མེད་པའི་གི་སྐད་ཆ་བཤད་མཁན་དེ་འདྲས་ཁ་ཤས་ཤིག་འདུག་བ། དེ་འདྲས་ཡིན་པ་ཡིན་ན་ཟེར་བ། ངེད་ཀྱིས་རང་ལས་གཞན་གཅེས་ལབ་ཡ་དེ་བསམ་བློ་བཏང་དགོས་ཀྱི་རེད་ཟེར་བ། ཁ་ཅིག་ལ་ལ་ང་དེ་སར་བིས་དེ་ཧོན་ཐོ་རེ་གལ་ཆེན་པོ་མཐོང་གི་འདུག་ནང་པ་ཅིག་ཡིན་པ་དང་བོད་པ་ཅིག་ཡིན་པ་ཐོག་ནས་ཧོན་ཐོ་རེ་གི་གལ་ཆེན་པོ་འདུག་ཨ་ནི་དེའི་གི་དྲ་སྒམ་དེ་ལ་ཁོ་མེན་ཅིག་གནང་ཡས་དེ་ད་དེ་ཡག་པོ་ཞེ་དྲག་མ་རེད་འདྲ་བོ་གི་བཀའ་མོལ་ཅིག་གནང་ཤག་ར། ངེད་ཀྱིས་ངོས་ལེན་ཡོད། ཁྱེད་རང་གིས་བཀའ་མོལ་གནང་རྒྱུ་དེ་ལས་དོན་དག་ཡོད་རེད་ར། ཁ་ཅིག་ལ་ངེད་ཀྱིས་རང་ལས་གཞན་གཅེས་ལབ་ཡས་དེ་ང་སོ་སོ་བོད་པ་ཅིག་ཡིན་པ་ཙམ་གྱིས་བོད་རིགས་བོད་མི་ས་ཡ་6བརྩི་གི་ཡོད། ངེད་ཀྱིས་རྒྱ་མི་སེར་ལ་ངེད་ཀྱིས་རྩ་བ་ཉིད་ནས་ང་གཞན་གཅེས་པ་དེ་རྩ་བ་ཉིད་ནས་ངས་བྱེད་ས་ཡང་མ་རེད། བྱེད་འདོད་ཡང་མེད། བྱེད་ཡ་ལ་ང་ནུས་པ་ཡང་མི་འདུག་ང་རང་བོད་པ་ཅིག་ཡིན་དུས་ཙམ་པ་དང་པོ་ཉིད་ལ་སོ་སོའི་གི་བོད་མི་རིགས་ལ་ཞབས་ཕྱི་ཧྲ་ཏག་ཏག་ཞུ་མ་ཐུབ་དུས་རྒྱ་མི་རིགས་ཅིག་ལ་ངེད་ཀྱིས་ཞབས་ཕྱི་ག་འདྲ་ཞུ་ཐུབ་ཀྱི་རེད། དེ་ངེད་ཀྱི་དོན་དག་གི་འོ་འདི་ལབ་མེད་ཞུ་ཡ་ཡིན་ར། ངེད་ཀྱི་ཁོ་མེན་འོ་འདི་ཡིན། I am a Tibetan. I stand for Tibet. I stand for an independent Tibet. and I never accept China in Tibet, and I never accept Chinese immigration in Tibet. I never accept this, right? I never accept Chinese schools in Tibet, and I never accept Chinese languages taught in Tibet. Tibetan schools are for Tibetan children, and Tibetan children should learn their national language, which is Tibetan. They should be able to practice their own religion, which is Buddhism, and they should be able to practice their own occupation, which is mostly nomadic lifestyle, and they should be able to worship whoever they want, if it's His Holiness the Dalai Lama or any other great Tibetan Buddhist lamas. They should have the right to self-determination and the right to citizenship, the right, the basic human right as a Tibetan in Tibet and not as a second citizen in their own country. ར། འོ་འདི་ཞུ་ཡིན། བྱས་ཙང་ལྷག་དཀར་སྒོར་གཞས། བོད་རང་དབང་ཅན་གྱི་རྒྱལ་ཁབ་རང་བཙན་ཅན་གྱི་རྒྱལ་ཁབ་རྩེ་པོ་ཏ་ལ་གི་མདུན་ལ་འཁྲབ་དུས་ཙམ་པ་ལ་འཛམ་བུ་གླིང་ནང་ལ་བྱུང་མ་མྱོང་མཁན་གྱི་གཞས་འཁྲབ་མཁན་དེ་འདྲའི་མང་པོ། གནམ་ནས་ཧེ་ལི་ཀོབ་ཊར་དང་གནམ་གྲུ་གི་སྒང་ནས་མར་བི་ཌིའོ་རྒྱབ་ན་འདུག་མི་དེ་འདྲའི་མང་པོ་འཛོམས་ཀྱོག་ཚང་མ་ལོ་གཞས་གཅིག་ལ་ཞབས་བྲོ་འཁྲབ་སྟངས་གཅིག་པ། Uniformity ལབ་ཤེས་ཏོ། Uniformity is synonymous to unity རེད་བ། མཐུན་སྒྲིལ་དང་། ཚིག་མ་འདྲ་བ་གཉིས་ལ་དོན་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་རེད། ཨིན་ཇི་ནང་སི་ནོ་ནིམ་སི་ལབ་འདུག་ཨ། འོ་འདི་ཡིན་དུས་ཙམ་པ་ལ་ང་རང་ཚོའི་གི་ལྷག་དཀར་སྒོར་གཞས་འཁྲབ་ག་འགྲོ་ཡ་དང་ཨ་ནི་གཞས་འཁྲབ་སྟངས་འདྲ་མིན་སྣ་ཚོགས་ཡོད་རེད། ཚང་མ་ལོ་འདི་ས་གནས་འདི་གི་གཞས་ཡིན་རེད་དང་མ་རེད་ཀྱི་སྐད་ཆ་མིན་པ་བྱས། ལྷག་དཀར་ལ་འཁྲབ་པའི་གི་གཞས་ཡོད་ཚད་ཚང་མ་ལོ་བོད་མི་རིགས་ཀྱི་གཞས་རེད། བོད་མི་རིགས་ཀྱི་འཁྲབ་སྟངས་རེད་ལབ་ནས་ཨ་ནི་འཁྲབ་སྤོབས་པའི་ངང་ནས། ང་རང་གི་སོ་སོའི་གི་ཆོལ་ཁ་གི་གཞས་དེ་གཅིག་པོ་འཁྲབ་ཀྱི་ཡིན། ཨ་ནི་ཆོལ་ཁ་གཞན་པ་གི་གཞས་དེ་འཁྲབ་ཀྱི་མེད་ལབ་ན་རྒྱ་མི་ལ་དགོས་ཡ་དེ་ཏག་ཏག་རེད་ད། རྒྱ་མི་གིས་བོད་པ་ནང་ལོགས་མཐུན་སྒྲིལ་དེ་གཏོར་བཤིག་བཏང་ཡ་ཐབས་ཤེས་བཏང་དགོས། ང་རང་ཚོ་ནང་ཁུལ་ལ་གཏོར་བཤིག་བཏང་ཡ་ཐབས་ཤེས་བཏང་ན་ཡག་པོ་མི་འདུག་ཨ། རྒྱ་མི་གི་སྲིད་བྱུས་དེ་ཧ་གོ་གི་ཡོད་ཨ། རྒྱ་མི་གི་སྲིད་བྱུས་དེ་ག་རེ་རེད། Divide and rule ལབ། Divide and rule policy། དེ་ཡིས་འཛམ་གླིང་རྒྱལ་ཁབ་མང་པོའི་གི་རྒྱལ་རབས་ནང་བྱུང་རྒྱུ་དང་གཅིག་པ་འདྲ་བོ་ཅིག་བྱུང་གི་ཡོད་རེད་ད་ལྟ། ལུང་པ་རྒྱལ་ཁབ་གཅིག་གིས་རྒྱལ་ཁབ་ཆུང་ང་ཅིག་ཟ་བ་ཡིན་ན། ཆུང་ང་ལབ་ན་ཡིན་གཅིག་མིན་གཅིག་ས་གི་ཐོག་ནས་ཆུང་ང་ཡིན་པ་ཁྱབ་ཀྱི་མ་རེད་ད། རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་པ་ཅིག་ཟ་དུས་ཁོང་ཚོའི་གི་ཇུས་དང་པོ་དེ་རྒྱལ་ཁབ་དེ་ནང་ལོགས་ལ་ཚུད། དེ་ནང་ལོགས་ཀྱི་མི་མང་ནང་ལོགས་ལ་དཀྲུག་ཤིང་བརྒྱབ། ཨ་ནི་དེ་ཚོ་ལ་གཏོར་བཤིག་བཏང་། མི་མང་དེ་ཚོ་ཁོ་རང་ཚོ་ནང་ཁུལ་ལ་འཛིང་བསྡད་དུས་ཨ་ནི་སྒང་ནས་ཨ་ནི་འདི་བྱས་དེ་ལས་སླ་པོ་ཡོད་རེད། མ། རུལ་བྱས་དེ་ལས་སླ་པོ་ཡོད་རེད། ག་རེ་བྱས་ལབ་ན་ནང་ཁུལ་ལ་འཛིང་བསྡད་ཡོད་ར། ཨ་ནི་གཞུང་གིས་གཅིག་ས་ལ་འགྲོ། ཨ་ནི་དེ་ལ་ཁྱེད་ཚོ་ཡག་པོ་ཞེ་པོ་ཡོད་རྒྱུ། ཕར་ཕྱོགས་སྡུག་ཅག་ཞེ་པོ་ཡོད་རྒྱུ་བཤད། དེ་ནས་ཕར་ཕྱོགས་རྩ་ལ་འགྲོ། ཕ་གི་ལ་ཡང་ཅིག་བྱི་རིལ་ཏོག་ཙམ་ཅིག་སྤྲད་ནས་ཕར་ཕྱོགས་དེ་སྡུག་ཅག་ཡོད་རྒྱུ་འདྲ་བཤད། གང་བྱས་མ་བྱས་ནང་ལོགས་ལ་ནང་འཁྲུག་ཐུག་པ་བག་ཐུག་སྐྱོ་བ་ནང་བཞིན་ནང་འཁྲུག་ཅིག་བཟོས། ཨ་ནི་སྒང་ནས་བྱས་ནས་ཨ་ནི་འཛིན་སྐྱོང་བྱེད་དུས་ཙམ་པ་ལ་ལས་སླ་པོ་ཡོད་རེད། ག་རེ་བྱས་ལབ་ན། ཁོ་རང་ཚོ་ནང་ཁུལ་ལ་འཛིང་ནས་འཁྲུག་བསྡད་ནས་ཨ་ནི་སྒང་གི་སྤྱོད་ངན་བྱེད་མཁན་དེ་ལ་ཡང་འཛིང་ཡས་ཀྱི་ནུས་པ་དེ་བརླག་གི་ཡོད་རེད། ད་འདི་ནང་ལོགས་ནུས་པ་མ་བརླག་མཁན་ཅིག་སོ་སོའི་གི་ཅིག་སེམས་ལ་བོད་རྒྱལ་ཁབ་རང་བཙན་ཅན་གྱི་རྒྱལ་ཁབ་ཡིན་བསམ་ནས་གཟིམ་ནས་བསྡད་མཁན་དེ་འདྲ་མང་པོ་ཅིག་ཡོད་རེད། ཡིན་ནའི། འདྲེ་ཞུ་རྒྱུ་དེ་ཚོ་དངོས་གནས་ཀྱི་འདྲེ་ཏག་ཏག་འཛུལ་ཙང་ཨ་ནི་གཏོར་བཤིག་བཏང་ཡས་ཀྱི་ནུས་པ་དེ་ཆེན་པོ་ཆགས། ཨ་ནི་བར་ཆད་ཞེ་པོ་བཏང་གི་འདུག་ཨ། སྤྱི་ཚོགས་ནང་ལ། བར་ཆད་སྤྱི་ཚོགས་ནང་ལ་བཏང་ཡས་དེ་གི་དོན་དག་དངོས་གནས་ག་རེ་ལབ་དགོས་རེད། རྒྱ་ལ་དགའ་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་ལབ་དགོས་རེད། ཨ་ནི་རྒྱ་མི་དེས་ཨ་ནི་བེད། ང་འདྲ་བོ་བྱས་ན་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ལབ་དགོས་ར། ད་མི་སྡུག་ཅག་དེ་ཚོ་སྤྱི་ཚོགས་ནང་ལོགས་དཀྲུག་ཤིང་བརྒྱབ་ནས་བོད་རྒྱལ་ཁབ་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཡས་ཀྱི་ལས་ཀ་བྱེད་མཁན་དེ་ཚོའི་སྨོན་ལམ་ག་རེ་རྒྱག་དགོས་རེད། རྒྱ་མི་གཞུང་འདི་ ཁྲི་ལོ་བརྟན་པ་ཤོག་ལབ་དགོས་རེད། ད་ཁོང་ཚོ་ཨེ་འདྲ་རེད་ད། འདི་སྙིང་རྗེ་གི་ཡུལ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ར། སྐད་ཆ་བཤད་དུས་ནས་སེམས་ཁམས་ཐང་པོ་མེད་པ་འདི་ཧ་གོ་གི་འདུག་ཨ། ད་འདི་ན་དབྱིན་ཇིའི་ནང་ལ་ང་ད་ལྟ་ཁོང་ཚོའི་གི་ན་ཚ་དངོས་གནས་དེ་ང་ག་རེ་རེད་འདུག་ང་ཚིག་དེ་ད་ལྟ་ང་རང་ཏག་ཏག་རྙེད་ཐུབ་མ་སོང་ར། ཚིག་དེ་ཏག་ཏག་རྙེད་ཐུབ་མ་སོང་། ཡིན་ནའི་རྙེད་ན་ངས་ཉི་མ་གཅིག་ཞུ་གི་ཡིན། ཁྱེད་རང་ཚོ་མགོ་ཚོས་གི་རེད་ར། ཨ་ནི་ལྷག་དཀར་སྒོར་གཞས་དེ་རྩ་ཆེན་པོ་རེད། ཧ་ལས་པའི་གི་རྩ་ཆེན་པོ་རེད། ལྷག་དཀར་སྒོར་གཞས་དེ་བོད་རྒྱལ་ཁབ་རང་དབང་ཅན་གྱི་རྒྱལ་ཁབ་ཅིག་ཡིན་ལབ་ནས་དེ་འདྲས་ཀྱི་ཐོག་ནས་ལྷག་དཀར་སྲུང་བརྩི་བྱས་ནས་འགོ་བཙུགས་རྒྱུ་ཡིན་ཙང་རྩ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ག་ལ་ལྷག་དཀར་དེ་White Wednesday ལབ་ཀྱི་ཡོད་རེད། གོང་ས་མཆོག་གི་སྐུའི་བླ་གཟའ་རེད། ཧེ་ཧན་ཐོ་རེ་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྒོར་གཞས་འཁྲབ་པ་ཕེབས་རོགས་གནང་ར། ས་གནས་ག་བར་བཞུགས་ཡོད་ནས། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet.